ལོ་རྒྱུས་50་པ་ཡི་ལེའུ་དང་པོ། ད་ལྟ་ང་ཚོ་སྐུ་ཚབ་པི་ཏྲ་བཙོན་ཁང་ལ་བཅུག་པའི་ལོ་རྒྱུས་དེ་ལྟ་གི་ཡིན། དེའི་དུས་སུ་རྒྱལ་པོ་ཧེ་རོ་དེ་ཡིས་སྡུག་པོ་བཏང་བའི་ཆེད་དུ་ཆོས་ཚོགས་ཡི་མི་ཁ་ཤས་འཛིན་བཟུང་བྱས་པ་རེད། རྒྱལ་པོ་ཡིས་ཡོ་ཧ་ནན་གྱི་གཅེན་པོ་སྐུ་ཚབ་ཡ་ཀོ་རལ་གྲི་ཡིས་བསད་དུ་བཅུག་པ་རེད། ཡ་ཧུ་དཱ་པ་རྣམས་དགའ་པོ་འགྱུར་བ་མཐོང་ནས་ཁོས་པི་ཏྲ་ཡང་འཛིན་བཟུང་བྱས་པ་རེད། དེ་ནི་སྐྱུར་རྩི་མེད་པའི་བག་ལེབ་ཡི་དུས་ཆེན་གྱི་དུས་སུ་ཡིན། རྒྱལ་པོ་ཡིས་པི་ཏྲ་ཟིན་ནས་བཙོན་དུ་བཅུག་པ་དང་། ཁོང་བཀྲོངས་པའི་ཆེད་དུ་དམག་མི་བཞི་རེ་ཅན་གྱི་དམག་མི་ཁག་བཞི་བསྐོ་བཞག་གནང་བ་རེད། ཕི་ཟ་དུས་ཆེན་ཡི་རྗེས་སུ་རྒྱལ་པོ་ཡིས་པི་ཏྲ་ཡུལ་མི་ཐམས་ཅད་ཀྱི་མདུན་དུ་ཁྲིད་ནས་ཁྲིམས་གཅོད་གཏང་དགོས་པའི་འཆར་གཞི་བཞག་པ་རེད། པི་ཏྲ་བཙོན་ཁང་ལ་ཡོད་པའི་དུས་སུ་ཆོས་ཚོགས་ཀྱི་མི་རྣམས་ཀྱིས་ཁོང་གི་དོན་དུ་དཀོན་མཆོག་ལ་སྨོན་ལམ་ཤུགས་ཆེན་པོ་བརྒྱབ་པ་རེད། རྒྱལ་པོ་ཡིས་པི་ཏྲ་ཡུལ་མི་རྣམས་ཀྱི་མདུན་དུ་ཁྲིད་ནས་ཁྲིམས་གཅོད་མ་བྱས་སྔོན་གྱི་མཚན་མོ་ལ། པི་ཏྲ་ལྕགས་ཐག་གིས་བསྡམས་ནས་དམག་མི་གཉིས་ཀྱི་བར་དུ་གཉིད་ཁུག་ནས་བསྡད་ཡོད། སྒོ་ཕྱི་རོལ་དུའང་དམག་མི་རྣམས་ཀྱིས་བཙོན་ཁང་སྲུང་བཞིན་ཡོད་པ་རེད། གློ་བུར་དུ་བཙོན་ཁང་ཡི་ཁང་མིག་ལ་འོད་འཕྲོ་ནས་དཀོན་མཆོག་གི་ཕོ་ཉ་ཞིག་མངོན་པ་རེད། ཕོ་ཉ་དེ་ཡིས་པི་ཏྲ་གཉིད་སད་པའི་ཆེད་དུ་འཁྱམས་ཏེ་ཁོང་ལ། མགྱོགས་པོ་ཡར་ལངས་ཅེས་གསུངས་པ་དང་། པི་ཏྲ་ཡི་ལག་ཏུ་ཡོད་པའི་ལྕགས་ཐག་གཉིས་ཀ་ས་ལ་ལྷུང་བ་རེད། ཡང་ཕོ་ཉ་ཡིས་ཁོང་ལ། སྐེ་རགས་བཅིངས་ནས་ལྷམ་གོག་གོན། པི་ཏྲ་ཡིས་ཡང་དེ་ལྟར་བྱས་པ་དང་། ཕོ་ཉ་གིས། ཆོས་གོས་གོན་ནས་ང་ཡི་རྗེས་སུ་ཤོག་ཅེས་གསུངས་པ་རེད། པི་ཏྲ་ཕྱི་ལ་ཐོན་ནས་ཕོ་ཉ་ཡི་རྗེས་སུ་འགྲོ་བ་རེད། འོན་ཀྱང་ཕོ་ཉ་ཡིས་གང་བྱས་པ་དེ་དངོས་གནས་ཡིན་མིན་པི་ཏྲ་ཡིས་མ་ཤེས་པར་མཐོང་སྣང་ཞིག་མཐོང་འདུག་ཞེས་བསམས་པ་རེད། དེའི་རྗེས་སུ་སྲུང་མ་དང་པོ་དང་གཉིས་པ་བརྒལ་ནས་བཙོན་ཁང་ཡི་ལྕགས་སྒོ་ལ་སླེབས་པ་དང་། ལྕགས་སྒོ་དེས་རང་བཞིན་གྱིས་ཁ་ཕྱེ་ནས་ཁོ་ཚོ་ཕྱི་ལ་ཐོན་ནས་གྲོང་ཁྱེར་ཡི་ཕྱོགས་སུ་སྲང་ལམ་ཞིག་བརྒྱུད་ནས་ཕེབས་པའི་སྐབས་སུ་གློ་བུར་དུ་ཕོ་ཉ་དེས་མེད་པར་འགྱུར་བ་རེད། དེ་ནས་པི་ཏྲ་ཡིས་གང་བྱུང་བ་དེ་དངོས་གནས་ཡིན་པ་ཧ་གོ་བ་རེད། ད་ཚོ་དཀོན་མཆོག་གིས་རང་གི་ཕོ་ཉ་མངགས་ཏེ་ང་རྒྱལ་པོ་ཧེ་རོ་དེ་ཡི་དབང་ཤེད་དང་ཡ་ཧུ་དཱ་པ་རྣམས་ཀྱིས་རེ་སྒུག་བྱས་པ་དེ་ཐམས་ཅད་ལས་སྐྱོབ་མཛད་པ་དེ་ངས་ཐེ་ཚོམ་མེད་པ་ཧ་གོ་བྱུང་ཞེས་གསུངས་པ་རེད།